རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to our channel. ཨ་ནི་ང་ཚོ་ཨ་ཅེ་བརྙན་ཐུང་འདི་ལ་རང་ཚོ་གི་རྒྱབ་སྐྱོར་ཡག་པོ་གནང་གི་འདུག་འདི་ག་ནང་བཞིན་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད་ཟེར། ཨ་ནི་ད་ད་ལྟ་ང་ཚོ་དེ་རིང་ང་ཚོ་ཕེ་མི་ལི་གང་ས་ཡང་འདི་ལ་སླེབས་ག་རེ་ལྡེ་ར་ལྡུན་དང་ཁྱམས་ཁ་སླེབས་པ། ལྡེ་ར་ལྡུན་ཁྱམས་ཁ་སླེབས་པེ་སི་ཕིག་མོལ་ལ་ད་ད་ལྟ་རང་འབྱོར་ཟེར། ཞོགས་པ་ནས་ཐོན་ཡིན་ད་ར་ཡང་ཨ་མ་ད་རེས་ད་ཡོད་དགོས་ཀྱི་ལ་ང་འདི་འདུག་ཊ་རེ་ཕིག་ཨེ་འདྲ་མང་པོ་ཞིག་ར་གཟའ་ཉི་མ་ཞིག་ར་ཡུལ་ཝི་ཀེན་ཌི་ཡིན་ས་ར་ཨ་མ་ཨེ་འདྲ་ཊ་རེ་ཕིག་འདུག་ཡ། ད་ལྟ་རང་འབྱོར་སོང་། ད་པེ་སི་ཕིག་མོལ་ལ་དེ་མོ་སླེབས་པ། ཨ་ནི་དེ་ཨ་ནི་དེ་གི་མིང་ལ་འཆམ་ཁ་རེད་ལ། ཨ་ནི་ང་ཚོས་དེ་གི་དེ་གི་བྱེད་དགོས། ང་ཚོ་དེ་རིང་ག་བ་ག་བ་འགྲོ་གི་འདུག་འགྲོ་གི་མི་འདུག་ར། དེ་གི་དེ་གི་བྱེད་དགོས་ཟེར། ད་རིང་གཟའ་ཉི་མ་ཀྲའུ་ཌི་འདུག་ཡ། འཚང་ཁ་འདུག་པོ་པོ་རེད་ཡ། ཧང་སང་ས། འཚང་ཁ་ས་བྲལ་འདུག་ཡོད་གོ་ལ་ང་འོ་ར་ཆུ་ཚོད་ནམ་རྒྱུན་ཆུ་ཚོད་1་དང་ཕྱེད་ཀ་ལ་ལྡེ་ར་ལྡུན་དུ་འགྲོ་འདུག་ར་ཡ། ད་རིང་ཆུ་ཚོད་3་སྐོར་ཞིག་ན་ཚ་ལ་ཨེ་འདྲ་ཊ་རེ་ཕིག་འདུག་ཨ། བསྟན་གོ། ད་དེ་ཐ་ལི་ང་བ་ཝེཇ་ཐ་ལི་ལ་ཆ་པ་རན་ཊ་ཆ་ས། ཨ་ནི་དེ་མིགས་ཝེཇ་ཡ་ང་ཡིན། ཨ་ནི་ཨ་མ་ཕའི་ཟ་དེ་ཤ་ཆོ་ལེ་བ་ཊོ་ར་ཟ་དེ་ཤ། ཨ་ནི་ང་ཚོ་དེ་ནི་དེ་ནི་བྱེད་དགོས། ནི་པ་ལ་དེ། ང་ཚོ་པ་བ་འགྲོ་ས་ང་ཚོ་པའི་ལས་ཀ་འགྲོ་སུ་KFC་ཡ། KFC་སླེབས་སོང་རེད། དེ་རིང་བར་གར་ཟས་མེད་ལེ་ར། KFC་ཟས་རེད། ཨོ། KFC་སླེབས་སོང་དེ་ང་ནི་ཤ་ཟ་དེ་ར། པ་ལ་དེ། པ་ལ་འདྲེ་ཟ་བ་རེད་KFC་ཡ། ང་ཚོ་པ་ཅི་ལ་རེད་ད། KFC་ཟ་དེ་KFC། ཨོ་ད་ང་ད་ད་དྲེ་ང་ཚོ་མོ། ང་ཚོ་དེ་ཁོ་ཚོ་དེ་རྩེད་མོ་རྩེ་ནས་ས། ཨ་ནི་རྩེད་མོ་རྩེ་ས་ལ་འགྲོ་དེ། རྩེད་མོ་རྩེ་ཡིན་ས་ར་དེ་ཨ་མ་ད་རིང་ད་མོལ་འོ་འཚང་ཁ་འདུག་པ། ཞིམ་སྣང་ལ། རྩེད་མོ་རྩེ་དྲན་ཡིན་ས་ད་གིན་ཡོད་ཆོག་སྙིང་རྗེ་འདི་ག་ལ་ཡོད། བུ་མོ་གཅིག་མ་བདམས་སྐད་ཤེས་སྙིང་རྗེ་ཞེས་ཞུས། མོ་ནི་ངོ་ཚ་ཤ་ར་མོ། ངོ་ཚ་ཡིན་ན་ཁ་ཅིག་ལ་གདོང་པ་དང་པོ་ར་འགྱུར་ས་སྙིང་རྗེ་ཆེ་མ་བདམས་ས་ཡ། ད་དེ་ཁོ་ཚོ་སུམ་ས་སུམ་དེ། ཨོ་དེ། ད་ང་ཚོ་KFC་ཟ་ས་ཡིན་ཨ་ནི། པ་ལ་ལ་སུ་རྔམ་འདྲ་ཡོད་འདུག་བ་བ་རེད། ང་ཚོ་KFC་ཟ་ས་ཡིན་ར། ད་ང་ཚོ་དེ་མ་པེ་སི་ཕིག་མོལ་ལ་99་སི་ཊོར་ལ་ཅིག་སྐོར་ར་ཞིག་རྒྱག་དགོས་བསམ་ས། ཨ་ནི་ལྟ་འོ་ར་ག་རེ་ག་རེ་འདུག་ཅ་ལག་ཉོས་འགྲོ་དེ་ཉོས་རུ་དེ་མ་99་སི་ཊོར་ལ་ད་མང་ཆེ་ད་ཐབ་ཚང་ཅ་ལག་འགྲོ་རེད་དོ་ཨ་ཡ། ང་ཚོའི་ནང་དེ་འགྲམ་ལ་ཡོད་མ་ར། ང་ཚོ་འགྲོ་དེ་ང་ཚོ་མ་ད་ཅིག་ལ་ད་ད། ཨ་ལ། ཀྱེ། 99་སི་ཊོར་ལ་འགྲོ་དེ་ར། ཨ་ནི་ད་ད་རིང་ང་ཚོ་གོ་གོ་འགྲོ་འདུག་འགྲོ་མི་འདུག་ར། ཨ་ནི་ང་ཚོ་དེ་མི་དེ་མི་ཆུ་གོ་ཞོགས་པ་ང་ཚོ་དེ་མ་སླེབས་དུས་ཡ་སྦག་སྦག་སླེབས་དུས་བི་ཌིའོ་རྒྱག་ར་མ། ཁ་ཤས་ན་ང་ཚོ་སྦག་སྦག་གསུམ་བཏང་སླེབས་ཡིན་པ། སྦག་སྦག་གཅིག་བཏང་ར་མོ་བེལ་གཅིག་བཏང་ར་ཡ་ཡོང་མི་འདུག་ཡོད་དེ་གི་བི་ཌིའོ་རྒྱག་ར་མ་སོ་ཡ། ད་ད་འགྲོ་དེ་ཨ་ནི་ད་དེ་རིང་ང་ཚོ་གོ་འགྲོ་འདུག་འགྲོ་མི་འདུག་ཨ་ང་ཚོ་དེ་མི་དེ་མི་ཆུ་གོ། ང་ཚོ་ད་ལྟ་བདེ་སྐྱིད་གླིང་སླེབས་ཡོད། དང་པོ་བདེ་སྐྱིད་གླིང་སླེབས་ཡིན་ར། དང་པོ་བདེ་སྐྱིད་གླིང་སླེབས་ཉི་མ་གཅིག་བསྡད་ཕྱིན། ཨ་ནི་ད་ཉིན་བྱེད་ད་མེད་ང་རང་ཚོ་གི་བདེ་སྐྱིད་གླིང་ལ་ཨ་ཅག་པ་སངས་ཀྱི་ཉིན་བྱེད་རུམ་ལ་ཚང་མ་བྱེད་ཤག་གྲ་སྒྲིག་ཚང་མ་བྱེད་ཤག་ཨ་ཅག་པ་སངས་ཧོ་ཨ་ཅག་པ་སངས་ཀྱི་རུམ་ལ་ཚང་མ་བྱེད་ཤག་ད་ངས་ལྟོས་འོང་ད་རུམ་འདི་ག་བ་ས་བྱེད་ཤག་ལོ་ཀེ་ཤན་འདི་ཐང་སྟེང་དུ་ཨ་འདི་ཐང་སྟེང་གི་འདི་ནང་ལོགས་རུ་འཛུལ་རེད་ཤག་འདི་ནི་འཛུལ་ར་ལ་སོ་མཐའ་མ་དེ་རེད་འདུག་མཐའ་མ་དེ་རུམ་འདི་རུམ་འདི་མཐའ་མ་དེ་རེད་ཤག་ནང་ལ་ནང་ལ་མཐའ་མ་ཞིག་དང་འདི་རེད་འདུག་རུམ་ག་འདི་རེད་ཡིན་ད། ཨ་ཡ་འགྲོ་གྲོགས་མོ་ཐུག་སི་ཡ། ཨ་ཅག་འགྲོ་གྲོགས་མོ་ཐུག་སི། རུམ་དེ་ལ་ཡིན་ད་ང་ཚོ་ཡིན་ད་ལྟ་རུམ་ལ་ས་གི་ཡིན་ད་མེན་རུམ་ལ་ས་ར་མི་ཡག་མིན་ན་ག་ལེ་ཡག་པོ་ད་རུམ་ལ་ས་ ཨ་ཅོག་ར་དཔེ་ཡག་པོ་འདུག་སེམས་པ་དཔེ་བཟང་པོ་འདུག་ཨ་ནི་འདི་རེད་ཤག་ཚུར་ཤོག་སྣང་གསལ། སྣང་གསལ་འདི་ཤོག་ཚུར་ཤོག་འདི་ཤོག་དེ་ཡང་ཚེ་རུམ་འདི་ག་རང་གླ་ཡིན་པ། རུམ་འདི་ག་རང་གླ་ཡོད་སྐབས་སུ། རྗེས་ཏག་ཞོགས་པ་ཆུ་ཚོད་11་ལ་ཅེག་ཨའུཊ་བྱེད་དགོས་འདུག་ཅེག་ཨའུཊ་བྱེད་དུས་ཆར་པ་ཡོད་རྒྱག་ཟེར་བ། ཆར་པ་ཡོད་རྒྱག་དུས་ང་ཚོ་གི་མ་དོན་ཐུང་མ་ར་ག་ལ་ང་ཚོ་སྤུ་གུ་དང་ཚང་མ་གི་རུམ་འདི་གི་ཧེ་ལོ་ཀོ་པི་དང་སྤུ་གུ་དང་ཚང་མ་མཉམ་དུ་ཡོད་དཀའ་ལས་ཁག་པོ་འདུག་ག་ལ་མ་དོན་ལ་ཡ་རུམ་མ་དོན་ལ་ག་ལ་ཆར་པ་ཡོད་རྒྱག་ང་ཚོ་རུམ་ཅེག་ཨའུཊ་བྱེད་ཐུབ་མ་སོང་། ཨ་ཅག་ལ་ང་ཚོ་འགྲོ་ཡ་ཡིན། ཨ་ཅག་ལ་ང་ཚོ་འགྲོ་ཡ་ཡིན། ཨ་ནི་རུམ་ཅེག་ཨའུཊ་བྱེད་ཡ་ཡིན་ལབ་ཡིན་པ། ཀློག་པ་ད། རུམ་ཅེག་ཨའུཊ་བྱེད་ཡ་ཡིན་ལབ་ཡིན་པ། ལབ་དུས་ལ་སུ་ཨ་ཅག་ཡིན་ཅེ། ཡིན་གཅིག་མིན་གཅིག་ཆུ་ཚོད་11་ཅེག་ཨའུཊ་བྱེད་འོང་མ་རེད་ལ། ཁྱེད་ཚོ་སྤུ་གུ་མང་པོ་འདུག་ཨ་ལ་དུས་ཚོད་ག་ཡོད་མ་རེད། འགྲིག་གི་རེད་ལ་སིན་ཅན་དེ་ལ་ས་ཆ་ཡོད་ཚུལ་ལ། ཡང་ཁ་ཤས་འདུག་ཨ་ང་ཚོ་ད་ལྟ་དེ་མང་ཆེ་རུམ་གླ་ས་ལ་ཆུ་ཚོད་11་ལ་ན་11་རང་ལ་ཅེག་ཨའུཊ་བྱེད་འོ་རེད་ལབ་འདུག་ཨ། ལ་སོ་ཨ་ཅག་མོ་ར་ཡིན་གཅིག་ང་ཚོ་ལ་ཡ་ཡིན་གཅིག་མིན་གཅིག་11་ཅེག་ཨའུཊ་བྱེད་འོ་ཁྱབ་ཀྱི་མ་རེད། རུམ་ཏིས་དེ་དུས་ཚོད་དེ་ག་ཡོད་མ་རེད་ལ་སོ་ཡ། ཨ་ལ་ཁྱོད་ཚོ་མི་མང་པོ་བྱས་དཀའ་ལས་ཁག་པོ་ཡོད་ལ་ཆར་པ་རྒྱག་འདུག་ལ། ཁོང་འདི་ལ་དེ་འོ་སིན་ཅན་ང་ཚོ་དེ་ཡིན་པ་རུམ་དེ་བཞག་ཡ་རེད། ཨོ་ལུང་ཀྲུ་རུམ་ལ་དེ་ང་རང་ཚོ་ད་ག་ཟེ་ནི་མ་འཁྱམས་དེ་ཡིན་པ་འོང་དེ་གི་འོ་དེ་འདི་རེད། ཨོ་ད་ང་ཚོ་དེ་ད་བ་ལོ་ལ་ལོ་འགྲོ་དེ་ལང་ཀ་ལ་ཡོ། ཨ་ནི་རེ་ཞིག་ཅིག་ལོ་འགྲོ་དེ་ད་ང་ཚོ་དེ་རིང་དང་པོ་དེ་གི་ནི་དེ་དེ་རིང་ཉི་མ་གཉིས་པ་དེ་རེད་ར། ཨ་ནི་ལང་ཀ་ལ་ལོ་འགྲོ་དེ་ཨ་ང་ཚོ་ཏིང་གི་ཏིང་གི་བྱེད་དགོས། བི་ཟི་ཆགས་ར། དེ་རིང་ཉི་མ་གཉིས་བི་ཟི་ཆགས། བི་ཌིའོ་དཔེ་ཡག་པོ་ཞིག་མི་བཟོས་ར་མ་ས་ཡ། ད་ག་རེ་བི་ཟི་ཆགས་ལབ་ཡ། ལམ་ཁ་ར་ཊ་རེ་ཕིག་ར་ལ་ནི་མེབ་ཡ་མེབ་ལྟ་ངན་ང་རེད་ཡ། མེབ་དེ་ཚོ་མཚམས་མཚམས་འཇོག་སོང་ལི་ད་ཡ། ལྐུགས་པ་ནི་ལྐུགས་པ་ར་ད་ཧ་ཅུར་ད། ཊར་ནིང་ཨེ་འདི་རུ་ལི་ད་ཡ། ཨེ་འདི་དེ་ར་དེ་ག་འདྲ་ག་རེ་ཞིག་ཊར་ནིང་ཨེ་འདི་ལི་ད་ཡ། ག་འདྲ་ག་དེ་ཨེ་འདི་ཞིག་རོ་གཅིག་ལ་བྱོས་རེད་ད་ཡ། ཡ་ཡ་འགྲོ་མར་དུ་མར་དུ་མར་དུ་ལས་པའི་མེབ་ནོར་བ་དེ་གི་དུ་ཕར་བྱོས་རེད་ཤ་ལས་པ། ད་དེ་ལམ་ཁ་ཆུ་ཚོད་ཕྱེད་ཀ་དེ་ག་རང་ནོར་ཨེ་འདི་ཕྱིན་ནོ་ར་ཡོད་ལ་སོ་གོང་དུ་འདི་ཤིན་ཏུ་ཚིག་སྙོམས་པོ་རོ་ཨེ་འདི་ཨ་ར་ཕྱིན་ཡོད་ཆུ་ཚོད་3་ས་ས་ལམ་ཁ་ལ་ཡོད། ཕར་འགྲོ་ཚུར་འགྲོ་ཕར་འགྲོ་MH་འགྲོ་ན་MH་ལམ་ཁ་ལ་གི་འདུག་MH་ད་སི་ད་རོ་ལེས་ར། ད་དེ་དུས་ཚོད་ཐུང་ཐུང་དེ་ལ་ད་ང་ཚོ་ཡི་ག་བ་ག་ས་པུ་རོ་འགྲོ་ར། དེ་ར་དུ་ནང་ལོགས་ལ་ཡོད་རྒྱུ་ཚང་མ་ཀ་ར་ཀ་རི་ང་ཡོད་ཚིག་བཤམས་འདུག་ང་ཨིན་དུ་ནག་པོ་ཆགས་ཤི་ད། ད་རེས་ཉི་མ་གཉིས་པ། ད་དེ་རིང་ཉི་མ་གཉིས་པ་རེད་ཡ། ཨ་ནི། ད་ཉི་མ་གཉིས་པ་རེད་ར། ཉི་མ་གཉིས་པ་ནི་ད་ང་ལ་དཀའ་བོ་འདུག་མ་ར་ད་སྐུ་ཞིག་ང་དཀའ་བོ་མེད། ད་ཉི་མ་གཉིས་པ་རེད། ཨ་ནི་ང་ཚོ་ཏིང་གི་ཏིང་གི་བྱེད་དགོས་ར། ཨ་ནང་ལ་ལི་ར། དེ་ནི་མ་ས་མ་ལོ་ཡང་ད་ག་ཅི་མ་ཅི་ལས་གྱུར་ས་ཆ་ག་བ་ག་ས་གནས་སྐོར་ད་ལོ་ཀུ་ཀུ་ཞིག་ཏིང་མ་བྱས་ལོ་ཡང་། ཀུ་ཞིག་ལོ་མི་དེ་ཚོ་ང་ཚོ་ལ་ཏིས་ཁ་ལ་འོ་རེད། སྨོན་ལམ་འགྲོ་རྒྱག་རོགས་ཞིག་ལོ་ང་ཚོ་དེ། རྒྱག་རོགས་ཞིག་མ་རེད་ད། ཁ་ཏིས། ཁ་མ་བཏང་རོགས་ཞིག་ནས་ཁ་ལ་ང་ཚོ་ད་བར་ད་ལྟ་ཡ་མ་འགྲོ་དུས་རིང་ག་ལ་ཡ་བར་ཆད་ཡོད་བྱུང་གི་འདུག་ཡོད་བར་ཆད་ཡ། ང་ཚོ་ཡི་ད་ཁ་ལ། ང་ཚོ་ལ་བར་ཆད་བྱུང་གི་འདུག་བཏང་འདི་ཡ། ང་ཚོ་མང་པོ་འཁྱམས་ར་མི་ལས་དུ་ད། ང་ཚོ་བྱེད་དུ་བྱེད་ད་ལས་འགན་རེད་ར། ད་ང་ཚོ་ཡུ་དམིགས་བསལ་ང་ཚོ་འགྲོ་ཡིན་ན་ཡུ་ཊུབ་བཟོ་ར། ང་ཚོས་ཡ་མ་འགྲོ་རྒྱུ་ད་ཚང་མ་མཐོང་གོ་ར། མི་ཁ་ཤས་ལས་ཡོད་ཨ་མ། ཨ་རི་ལ་ཡོད་རྒྱུ་འགྲོ་ཁྱོད་ཚོ་ཡོད་འཁྱམས་གི་འགྲོ་ཨེ་འདྲ་ལས་དུ་ཡ། ཨ་རི་ལ་ཡོད་རྒྱུ་ཨ་རི་ལ་ཡོད་རྒྱུ་འགྲོ་ཨ་རི་ལ་ཡོད་རྒྱུ་སུ་ཡ། ཡོད་འཁྱམས་རྒྱུ་འདུག་ལ་ན་གོར་ད་མི་དེ་ཚོས་ཡ་རྫུན་མ་ཤི་མེད། ད་འོང་དུས་སྐུ་ཆེ། ལམ་ནས་ལབ་ཁ་མི་འདུག་ད་འདུག་ཨ་མ་ལ་ན་ཅིག་སར་ད་ཡ་ཧ་ལམ་ན་ལབ་འཁྱམས་ཀྱི་འདུག་ཅིག་ཞིག་འདུག་ལ་ན་ཅིག་སར་ར་ཕ་ལ་ང་ཚོ་དེ་ས་བར་ཆད་ཡོད་བྱུང་འདུག་ཡ་མ་འགྲོ་དུས་ཡ། དང་པོ་རང་ང་ཚོ་MH་འགྲོ་དུས་ག་རི་དང་སྦག་སྦག་ཨེ་འདྲ་བར་བརྡབ་ཡ་ཏིས་མ་ཞུ་ང་ཚོ་ཞུ་ན་ ག་རི་མ་རེད་ནོར་སྐྱོ་ལ་ཤི་མ། ག་རི་ཨེ་འདྲ་ལས་ས་སྦག་སྦག་ཨེ་འདྲ་ལས་ཨེ་འདྲ་བར་ཆག་ལ་བར་ཇ་ཀྲོ་ཞིག་སྦག་སྦག་འདི་ཁོ་ར་ནི་འདྲི་ར་ངོ་། ཆག་མི་ནི་ར་ཇ་སྦག་སྦག་འདི་ཁོ་ར་ནི་འདྲི་ར་ཁོ་ར་གྲོས་མ་ཞིག་གཞན་པ་ང་ཚོ་ཡ་འདི་ག་ར་ཨེག་སི་ཌེན་ཊི་བྱས། ང་ཚོ་ཉང་ཡ་ཞེ་ང་ཚོ་ཉང་གི་ར་ང་ཚོ། ཨེ་འདི་རྒྱབ་པ་མ་ཟད་ག་རི་འཕྲོ་བརླག་འགྲོ་བ་མ་ཟད་ང་ཚོའི་དམག་འགྲོ་སྐྱོན་ཕལ་ཆེར་འགྲོ་བྱུང་ན་ཤ་ང་ཚོ་ལ་རླུང་རྟ་མི་འདུག་ལ་ན་ནི་ཡ་རླུང་རྟ་འདུག་ང་ཚོ་ལ་བླ་མ་ལྷ་བླ་མ་ཡི་རླུང་རྟ་ར་ཡོད་སྐྱབས་ཀྱི་འདུག་ང་ཚོ་ལ་ཡ་རྫུན་མ་ཤེས་མེད་ཡ། ཨ་ནི་ཁ་ལ་བར་ཆད་འདུག་ལ་ན་ཡི་བར་ཆད་འདུག་ར། འོ་ད་དངོས་གནས་རེད་ལ་ང་ཚོ་ལ་རླུང་རྟ་བར་ཆད་ད་ཡོད་འདུག་ཡ། བར་ཆད་འདུག་ལ་ན་ཡ་བར་ཆད་བྱུང་གི་འདུག་ར། ཨ་ནི་ལྷ་བླ་མ་ཡི་ནམ་མཁའ་ལྷ་མོ་དཀོན་མཆོག་ཡ་ང་ཚོ་སྐྱབས་ཀྱི་འདུག་ལམ་སང་ཁོ་ར་ཡ། ཨོ་དེ་ལན་ཡིན་ཁ་ན་ད་ང་ཚོ་ཡུ་ཊུབ་ནང་ང་རང་ཚོ་ག་རེ་བྱེད་ཀྱི་ཚང་མ་སྟོན་གོ་ར། མི་ཁ་ཤས་ཤིག་ད་ལྟ་ངན་ཅིག་ང་ཚོ་ལ་སྙིང་རྗེ་ད། ཁོ་རང་ང་ཚོ་ནང་མི་རོ་ཤེ་རིང་བྱེད་གོ་ར། ད་ཁ་ཤས་ཤིག་ཡ་བསམ་མེད་ཅོ་ཨ་དེ་ཚོ་འདི་པུ་ར་སྟོན་གྱི་འདུག་གཅིག་སྟོན་གྱི་འདུག་གཉིས་སྟོན་གྱི་འདུག་ལས་བྱེད་ར་ད། འོ་འགྲོ་རེད། ཨ་ད་ང་ཚོ་ནང་འགྲོ་དགོས་བྱེད་ར། ནང་ལ་སླེབས་ཚར་ན་ང་ཚོ་སྟོན་གྱི་སྟོན་གྱི་བྱེད་དགོས། ཨོ་ད་དེ་རྒྱ་ནི་མི་འདུག་གི། ང་ཚོ་གུ་ཤིང་ཇུས་བཏུང་དེ་ལམ་ཁ་ལ་ཡ། གུ་ཤིང་ཇུས་བཏུང་དེ། ང་ཚོ་པུ་ར་དེ་ད་དེ་སླེབས་འགྲོ་ཡོད་པ་ལུ་ཨ་ལ་ཡ། གུ་ཤིང་ཇུས་བཏུང་དེ་ཨ་ང་ཚོ་དེ་དུས་ཕྱི་ར་བཏུང་དགོས། གུ་ཤིང་ཇུས་བཏུང་དེ་ཡ་ར་ཡ། ཤེས་ཡ་ཨ་མ་ར་མ་སེ། ཨོ་ད་ང་ཚོ་ནང་སླེབས་ཚར་ཡིན་ད་ལྟ་ཡང་། ཨ་ནི་ནང་ལ་སླེབས་ད་དུག་ལོག་འགྲོ་སྤྲོད་བཞིན་དེ་ཡང་ཏིས་བི་ཛི་ཆགས་སོང་ཡ། ཨ་ནི་མཇུག་བསྡོམས་དེ་དེ་ག་རང་ལ་བྱས་ཡིན། ང་ཚོ་བརྙན་ཐུང་དེ་ལའིཀ་ཤེར་ཀོ་མེན་སབ་སི་ཀ་རའིབ་བྱེད་རོགས་བྱེད་ཟེར། ཨ་ནི་རྗེས་མ་བརྙན་ཐུང་ལ་མཇལ་ཡོང་།